རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གསུམ་བཅུའི་དུས་དྲན་གྱི་གནད་འགག་དང་ལས་འགུལ་དེས་བོད་ནང་ལ་ཐེབས་པའི་ཤུགས་རྐྱེན་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཕེབས་ཡོད། ཀུན་དགའ་ལགས། དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཕྱི་ཟླ་3་པའི་ཚེས་པ་10་གི་ཉིན་མོ་འདི་1959་ལོ་བོད་ཀྱི་རྒྱལ་ས་ལྷ་ས། བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་ནས་ད་ལོ་62་འཁོར་གྱི་ཡོད་པའི་དུས་དྲན་དེ་རེད། འདི་འདྲ་སོང་ཙང་དང་པོ་དེ་ཀུན་དགའ་ལགས། ད་1959་ལོའི་ཕྱི་ཟླ་3་པའི་ཚེས་པ་10་གི་ཉིན་མོ་དེ་ད་གྱེན་ལངས་བྱུང་དགོས་ཡ་དེ་ཅིག་གནད་འགག་ག་རེ་ཐུག་ཡོད་མེད་དང་། དེ་ནས་ཅིག་ད་ཕྱི་ཟླ་3་པའི་ཚེས་པ་10་གི་ཉིན་མོ་དེ་རང་དབང་སྒེར་ལངས་བྱུང་བ་འདི་ལ་ཅིག་ད་ད་ལྟ་ཕྱི་མིག་ཅིག་བལྟས་པ་ན་ཆབ་སྲིད་ཀྱི་གནད་འགག་ར་མ་སོང་ན་ག་རེ་ག་རེ་ཅིག་ཐོན་འདུག། ད་བོད་པ་ཅིག་ཡིན་པ་ཡིན་ན་ཕལ་ཆེར་ཚང་མས་མ་ཤེས་པ་ཁྱོན་ནས་ཡོད་མ་རེད། 1959་ལོའི་3་པའི་10འི་ཉིན་ཀ་ལ་ཡ། ད་ཆོལ་གསུམ་སེར་སྐྱ་ཡོངས་ཀྱིས་ད་བོད་མིའི་རང་དབང་སྒེར་ལངས་འདི་བྱུང་བ་རེད་པ། ལྷ་ས་ལ་ཡ། ད་འདི་ང་ཚོ་ད་ལྟ་ཕྱི་བལྟས་ཅིག་ཀློག་པ་ཡིན་ན། ལོ་62་འགྲོ་གི་རེད་དེ། ཕྱི་བལྟས་ཅིག་ཀློག་པ་ཡིན་ན་འདིའི་ཐོག་ནས་དོན་དག་གཉིས་ཅིག་དོན་སྙིང་ལྡན་པ་ཅིག་དང་། དོན་དག་གཉིས་ཅིག་ང་ཚོའི་ལོ་རྒྱུས་ཐོག་ནས་བཞག་དགོས་ཡ་གནད་འགག་ཆགས་ཡོད་རེད་བསམ་གྱི་ཡོད། དང་པོ་དེ་ག་རེ་རེད་ཟེར་ན། 59་འི་ལོ་ལ་འདི་བྱུང་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ། ད་1949་འི་ལོ་ལ་ཨ་ནི་འཛམ་གླིང་ཁྱོན་ལ་ཡ་འཕོ་འགྱུར་ཆེན་པོ་ཕྱིན་རྗེས། ད་རྒྱ་ནག་དམར་པོའི་ལུང་པ་དེ་49་ལ་ཡ་ཚོགས། དེ་ནས་51་ལ་ཡ་ཨ་ནི་ཁོང་ཚོས་ག་རེ་ཟེར་ན། བཙན་དབང་གི་ཐོག་ནས་ཨ་ནི་ཆིངས་ཡིག་དོན་ཚན་17་ཟེར་ཡ་དེ་བཞག་དགོས་ཡ་བྱུང་། ད་ཆིངས་ཡིག་དོན་ཚན་17་བཞག་ནས་59་བར་དུ་ལོ་8་ཀྱི་རིང་གང་ལ་ཡ། ད་སྐབས་དེ་དུས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་མང་གཉིས་ཀྱིས་ཨ་ནི་ཞི་འགྲིག་ཡོང་ཡག་གི་འབད་བརྩོན་ག་ཚད་གནང་བ་ཡིན་ནའི་ཁྱོན་ནས་མ་བྱུང་བྱས་བྱས། མཐའ་མ་རྒྱ་ནག་གིས་ཨ་ནི་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་པའི་གནས་ཚུལ་འདི་ལ། ཨ་ནི་ཆོལ་གསུམ་སེར་སྐྱ་ཡོངས་རྫོགས་ཀྱིས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དབང་བསྒྱུར་འདི་ལ་ཡ་འདོད་པ་མེད་པ་དང་། འདི་ལ་ཡ་ངོ་རྒོལ་གྱི་རྣམ་འགྱུར་ཡོད་པ་དོན་དག་གཅིག་འདི་མཚོན་གྱི་ཡོད་རེད། ད་ང་ཚོ་ཕྱི་བལྟས་ཅིག་ཀློག་པ་ཡིན་ན། 1959་ནས་ད་ལྟ་བར་དུ་ལོ་62་འགྲོ་གི་ཡོད་རེད། དེའི་སྐབས་ཀྱི་མི་ཐོག་དེ་རྫོགས་ཚར་རེད། དཔེར་ན་59འི་ལོ་ལ་ཨ་ནི་སྐྱེས་བསྡད་པའི་སྤུ་གུ་ཅིག་ཡིན་ན་ད་ལྟ་ལོ་62་ཆགས་ཀྱི་ཡོད་རེད། བྱས་ཙང་མི་ཐོག་རྫོགས་པ་རེད། ལྷག་པར་དུ་ད་ལྟ་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་འདི་མི་རབས་གསར་པ་རེད། 59འི་གནས་ཚུལ་མཐོང་མྱོང་ཡོད་མ་རེད། 59འི་གོང་གི་སྤྱི་ཚོགས་དེ་བས་ཀྱང་མཐོང་མྱོང་ཡོད་མ་རེད། རེད་དེ་ལས་དུས་ད་ལྟ་ཡིན་ན་ཡང་ག་རེ་ཟེར་ན། བོད་རྒྱལ་ཁབ་དང་མི་རིགས་ལ་ཡང་སེམས་ཤུགས་བཅངས་སྟངས་དང་། ལྷག་པར་དུ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ཡིན་ན་ཡང་གང་ལྟར་59་ནས་བྱས་བྱས་ད་ལྟ་བར་དུ་ལོ་རྒྱུས་ཀྱི་ད་གང་ལྟར་གནས་ཚུལ་གལ་ཆེན་པོ་དེ་དྲན་གསོ་བྱས་ནས་ལོ་62་འགྲོ་གི་ཡོད་དུས། ད་གང་ལྟར་བོད་མི་རྩམ་ཟན་ཡོངས་རྫོགས་ཀྱིས། གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་ཨ་ནི་ང་ཚོའི་ལོ་རྒྱུས་ཐོག་ལ་བྱུང་བའི་དོན་རྐྱེན་དེ་བརྗེད་མེད་ཟེར་ཡག་གི་དོན་དག་འདི་བསྟན་བྱས། ཨ་ནི་མི་རབས་གསར་པ་ལ་ཡ། ཨ་ནི་མི་རབས་རྙིང་པ་དེ་རྫོགས་པ་ཡིན་ན་ཡང་མི་རབས་གསར་པ་ལ་ཡ་བོད་དོན་འཐབ་རྩོད་འདི་མུ་མཐུད་རྒྱུན་གནས་ཐུབ་ཡག་ལ་ཡ་ཧ་ཅང་གི་དོན་སྙིང་ཆེན་པོ་ལྡན་ཡོད་རེད་བསམ་དྲན་གྱི་ཡོད། ལགས་རེད། ཀུན་དགའ་ལགས། ད་ཅིག་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཅིག་ལོ་62་འགྲོ་བ་ཡིན་ན་མི་ཐོག་བརྗེ་འགྲོ་གི་ཡོད་ན། ལས་འགུལ་དེ་ཡིན་ན་ཡང་ད་ལྟ་མུ་མཐུད་ནས་བསྡད་བསྡད་ཀྱི་ཡོད་རེད། ཡིན་ན་ད་ལས་འགུལ་ག་འདྲ་འདྲ་ཅིག་ཡིན་ན་རེད། མི་རིགས་ག་འདྲ་འདྲ་ཅིག་ཡིན་ན་དུས་ཚོད་འགྲོ་རེ་བཞིན་དུ་ལས་འགུལ་དེ་ཐོག་མའི་དམིགས་ཡུལ་དང་ཐོག་མའི་ཅིག་འཐབ་རྩོད་ཀྱི་རྣམ་པ་དེ་འགྱུར་བ་ཏན་ཏན་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་གཅིག་བྱས་ན་ལོ་62་ཀྱི་རིང་དེ་ད་གསུམ་བཅུའི་དུས་དྲན་དེ་ཕྱི་ལོགས་ནས་སྤེལ་གྱི་ཡོད་པ་འདི་ལ་ཅིག་ཆོ་ག་ཕྱག་ལེན་སོགས་ར་ཅིག་དེ་འདྲ་གི་དཔེ་དེ་རྣམ་པ་ཅིག་འགྱུར་མི་སྲིད་པ་དེ་འདྲ་གི་མ་རེད། གལ་སྲིད་དེ་འདྲ་འདྲ་ཅིག་འགྱུར་གི་ཡོད་པ་ཡིན་ན། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་བོད་ནང་ལོགས་ནས་དེ་དུས་དྲན་དེ་སྲུང་བརྩི་བྱེད་ཐུབ་མེད་པ་ཡིན་ན། བོད་ཕྱི་ལོགས་ནས་གསུམ་བཅུའི་དུས་དྲན་དེ་ཅིག་རྣམ་པ་དང་ངོ་བོ་དེ་ཚོ་ག་འདྲ་འདྲ་ཅིག་དེ་འོས་ཤིང་འཚམ་པའི་ནས་དུས་དྲན་དེ་སྲུང་བརྩི་བྱེད་དགོས་ཀྱི་རེད་བསམ་གྱི་འདུག། ད་སྤྱིར་བཏང་དུས་དྲན་འདི་སྲུང་བརྩི་ནམ་རྒྱུན་ད་ང་ཚོ་ནམ་རྒྱུན་ནས་མཁྱེན་མཁྱེན་པ་རེད། དཔེར་ན་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་དང་། ད་དེ་མིན་ད་རྒྱལ་ཁབ་30་ལྷག་ཙམ་ནང་ལོགས་ལ་ཡ་བོད་པ་བསྡད་ས་ཚང་མ་ལ་ཡ་གསུམ་བཅུའི་དུས་དྲན་གྱི་དྲན་གསོ་དེ་གནང་གི་ཡོད་རེད། འདི་དྲན་གསོ་གནང་ཡག་གི་རྒྱུ་མཚན་དེ་ངས་ད་གིན་གོང་དུ་ཞུས་པ་དེ་རེད། ད་དེ་འདྲ་ཡིན་དུས་འདི་དྲན་གསོ་གནང་བའི་སྐབས་ལ་ཡ་འདི་ལ་ཡ་དྲན་གསོ་གནང་སྟངས་དེ་རྣམ་པ་སྣ་ཚོགས། འདྲ་མི་འདྲ་དང་རྣམ་པ་སྣ་ཚོགས་ཤིག་ཡོད་རེད། ག་རེ་ཟེར་ན་ས་གནས་དབང་གིས་རེད། མིའི་མང་ཉུང་དབང་གིས་རེད། རྣམ་པ་སྣ་ཚོགས་ཤིག་ཡོད་རེད། དེ་ལས་ད་ཡིན་ནའི་ལས་ང་ཚོས་སེམས་ལ་ཡ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་གསུམ་བཅུ་དུས་དྲན་དྲན་གསོ་གནང་དུས་དཔེར་ན་དེའི་ཉིན་ཀ་རེད། ཡང་མིན་ན་ད་ཕྱི་རྒྱལ་དུ་བ་ཡིན་ན་དེའི་སྔ་ནུབ་ཀྱི་གཟའ་སྤེན་པ་ཉི་མ་ཞིག་བསྟུན་བྱས་ཨ་ནི་ཕ་གིར་འཛོམས་བྱས་ངོ་རྒོལ་གནང་ཡ་འདི་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་རེད། ད་ཡིན་ན་ཡང་དེ་ལས་གལ་ཆེ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོས་གསུམ་བཅུའི་དུས་དྲན་གྱི་ཨ་ནི་འདི་དྲན་གསོ་བྱས་པ་དང་ཆབས་ཅིག་ཏུ་གཞོན་སྐྱེས་མི་རབས་ལ་ཡང་དྲན་སྐུལ་ཅིག་བཏང་དགོས་ཀྱི་ཡོད་རེད། འདི་དྲན་སྐུལ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། 59་འི་གསུམ་བཅུའི་དུས་དྲན་བྱུང་ཡག་འདི་ཨ་ནི་བོད་མི་མང་གིས་ཕྱིའི་དབང་སྒྱུར་ལ་ཡང་ངོས་ལེན་མེད་པའི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་འདི་འགྲེལ་བཤད་ཅིག་བྱས། དེ་འགྲེལ་བཤད་བྱས་ཚར་ནས་ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་དབུས་པའི་བོད་མི་ཁག་ཅིག་ཕྱི་རྒྱལ་ལ་ཡ་བཙན་བྱོལ་ཕེབས་དགོས་ཡ་དེ་ཡང་ཅིག་སོ་སོའི་ལུང་པའི་ནང་ལ་ཡ་གྲ་མ་འགྲིག་པ་བྱུང་བྱས་མ་ཡིན་པ། ཨ་ནི་དེའི་ཕྱི་རྒྱལ་ལ་ཡ་ཅིག་དགའ་དྲགས་ནས་ཕྱིན་པ་མ་ཡིན་པ། འདི་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་འཕྲལ་ཕུགས་ཀྱི་བདེ་དོན་ལ་ཡ་ཨ་ནི་དགོངས་པ་བཞེས་བྱས་ཕེབས་པ་ཞིག་ཡིན་པ་འདི་གཅིག་དྲན་སྐུལ་གནང་དགོས་ཀྱི་ཡོད་རེད། ད་གསུམ་པ་འདི་ལ་ག་རེ་གནང་དགོས་ཀྱི་རེད་ཟེར་ན། སྐབས་དེ་དུས་གསུམ་བཅུའི་དུས་དྲན་ལ་ཡ་ཚུར་ཕེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་20་རྩ་གྲངས་ཅིག་རེད། ད་ད་ལྟ་ག་རེ་རེད་ཟེར་ན་ལོ་62་ཕྱིན་པའི་རྗེས་ལ་དགུང་ལོ་80་ལྷག་ཙམ་རེད། འདི་འདྲ་ཡིན་དུས་ང་ཚོའི་བོད་དོན་འཐབ་རྩོད་ཀྱི་སྲོག་ཤིང་འདི་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཐུག་གི་ཡོད་རེད། འདི་འདྲ་ཡིན་དུས་འདི་སྲོག་ཤིང་ཐུག་སའི་ཨ་ནི་ད་ག་སོག་རེད། སྐྱབས་མགོན་རིན་པོ་ཆེ་འདི་དགུང་ལོ་ད་ག་ཙམ་ཕེབས་ཤག་འདི་འདྲ་ཡིན་དུས་ང་ཚོས་རིག་པ་བསྒྲིམས་བྱས་བྱས་ཨ་ནི་ལས་དོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་འདི་འདྲ་གི་དྲན་སྐུལ་གནང་ཡ། ད་དེའི་སྐབས་ལ་ཡ་འདུ་འཛོམས་ཙམ་མ་ཡིན་པའི་ད་ལྟ་ངས་གོང་དུ་ཞུས་ཞུས་རེད། ཨ་ནི་ང་ཚོའི་འདས་པའི་མི་རབས་རྒན་པ་ཚོས་སྐུ་ལས་ག་འདྲས་སེ་བསྐྱོན་ཡོད་རེད། ལྷག་པར་དུ་ཨ་ནི་གསུམ་པའི་17་གྱི་དགོང་དག་ཕྱག་ཚོད་10་པ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཐག་གཅོད་གནང་ནས་ཨ་ནི་ཚུར་ཕེབས་དགོས་ཡག་གི་ཐག་གཅོད་གནང་བ་འདིའི་དགོང་མོ་འདི་ཨ་ནི་བོད་དོན་འཐབ་རྩོད་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་མ་ཤི་ཡ་དང་དུས་ད་ལྟ་ཡིན་ན་ཡང་བོད་ཀྱི་གནད་དོན་བཟོས་དུས་རྒྱལ་སྤྱིའི་ཐོག་ལ་ཀྲོང་ངེར་ལངས་བསྡད་པའི་བཀའ་དྲིན་འདི་ཨ་ནི་སྐབས་དེ་དུས་གཞུང་མང་གཉིས་ཀྱི་ཐག་གཅོད་འདི་འདྲས་བྱས་ནས་བྱུང་བ་འདི་དྲན་གསོ་གནང་དགོས་རེད། དེ་ནས་དྲན་གསོ་གཅིག་ག་རེ་གནང་དགོས་རེད་ཟེར་ན། འདི་དྲན་གསོ་བྱས་པ་དང་ཆབས་ཅིག་ཏུ་གཞོན་སྐྱེས་མི་རིགས་ཚོ་ལ་ཡ་ང་ཚོ་སྔོན་མ་59་འི་མི་ཐོག་རྒན་པ་ཚོས་སྐུ་ལས་ག་འདྲས་བསྐྱོན་ཡོད་རེད། འདི་སྐུ་ལས་བསྐྱོན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ང་ཚོ་བོད་གཞུང་ཟེར་གནས་བསྡད་ཡོད་པ། ཨ་ནི་དེའི་སྒང་ལ་ཡ་ད་ཡིད་སྡུག་ཏུ་མ་སོང་ནས་དབུ་ཁྲིད་འདི་རྒྱལ་བ་རིན་པོ་ཆེ་ཡིན་པ། དེ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ལུས་རྒྱ་ཆེ་མི་མང་དེ་ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་རེད། དེ་ལས་ཡིན་ནའི་ལས་ང་ཚོ་སྡུག་པོ་ག་ཚད་མྱངས་པ་ཡིན་ནའི་ལས་ང་ཚོ་སྐད་རྒྱབ་མཁན་ཕྱི་ལོགས་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད། ཨ་ནི་དེ་ལ་ཡ་དེའི་འོག་ལ་ཡ་ཨ་ནི་བོད་གཞུང་ཅིག་ཡོད་ཟེར་ཡ་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ལུས་རྒྱ་ཆེ་མི་མང་མི་རབས་གསར་པ་ད་ལྟ་ཡིན་ན་ཡང་སེམས་ཤུགས་མ་ཆག་པ་ཞིག་བསྡད་པ་འདི་ག་འདི་དྲན་གསོ་གནང་ཐུབ་ན། ཨ་ནི་གསུམ་བཅུའི་དུས་དྲན་དྲན་གསོ་བྱས་པ་དང་ཆབས་ཅིག་ཏུ་ཨ་ནི་གནས་ཚུལ་འདི་དོན་སྙིང་ལྡན་པ་ཅིག་དང་ཨ་ནི་མི་རབས་གསར་པ་ལ་ཡང་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་རེད་བསམ་འདི་འདྲས་དྲན་གྱི་ཡོད། ད་དེ་ནས་ཅིག་བོད་པ་ན་གཞོན་ཁག་ཅིག་གིས་དེང་སང་ཅིག་ད་བརྙན་འཕྲིན་འདྲ་དེ་འདྲ་ཅིག་ད་ག་ས་ག་ནས་མཐོང་རྒྱུ་ཡོད་པ་དེ་ཚོ་ནང་ཉན་བསྡད་པ་ན་མི་ཁག་ཅིག་གིས་འདི་འདྲ་ཟེར་གྱི་འདུག་གསུམ་བཅུ་དུས་དྲན་ཟེར་ཡ་དེ་ནི་1959་སྤྱི་ཟླ་གསུམ་པའི་ཚེས་པ་10་གི་ཉིན་མོ་དེ་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ནི་དེ་ལ་རྦད་དེ་རང་དབང་གྱེན་ལངས་ངོ་རྒོལ་བྱས་ནས་ནི་དེ་གི་རྦད་དེ་ཡར་གྱེན་ལངས་ཀྱི་ཉིན་མོ་དེ་རེད་ཟེར་དེ་འདྲ་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་འགྲེལ་བཤད་དེ་ཚོ་ཁྱེད་རང་གིས་བལྟས་ན་འགྲིག་གི་ཡོད་རེད་ཡོད་མ་རེད། ད་གང་ལྟར་གསུམ་བཅུའི་དུས་དྲན་འདི་གང་འདི་དུས་གནས་ཚུལ་བྱུང་སའི་ཞིབ་ཕྲ་མ་བལྟས་པ་ཡིན་ན་གསུམ་བཅུའི་དུས་དྲན་འདི་ཟླ་བ་གསུམ་པའི་ཚེས་པ་10་རང་ལ་བྱུང་བ་ཅིག་མ་རེད། འདི་ག་རེ་རེད་ཟེར་ན་ངས་ད་གིན་ཞུ་ཞུ་རེད། 51་ལ་ཡ་ཆིངས་ཡིག་དོན་ཚན་17་ཟེར་ཡ་འདི་བཙན་དབང་འོག་ནས་བཞག་དགོས་བྱུང་བའི་རྗེས་ལ་ད་མང་ཆེ་བས་མཁྱེན་གྱི་རེད། 56་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་བ་རེད་པ། སྟོན་པ་མྱང་འདས་ཀྱི་ལོ་2500འི་མཛད་སྒོ་ལ་ཡ། ད་དེའི་སྐབས་འདི་ལ་ཡ་ག་རེ་ཟེར་ན་བོད་ཀྱི་མདོ་སྟོད་སྨད་ཟེར་གི་ང་ཚོ་བོད་དེ་ཆོལ་ཁ་གསུམ་གྱིས་གྲུབ་བསྡད་ཡོད་རེད་པ། མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡ་ད་ཆོས་ལུགས་བཅོས་བསྒྱུར་དང་ས་ཞིང་བཅོས་བསྒྱུར་དང་དམངས་གཙོའི་བཅོས་བསྒྱུར་མིང་འདོགས་སྣ་ཚོགས་ཅིག་གི་ཐོག་ནས་མི་གི་ད་གང་ལྟར་ང་ཚོའི་མི་མང་དེ་བོད་མི་མང་མདོ་སྟོད་སྨད་ས་ཁུལ་ལ་ཡོད་པའི་བོད་མི་མང་ལ་ཡ་དེར་མ་ཆགས་པའི་གནས་ཚུལ་དེ་འདྲ་ཁོ་ཚོས་བཟོས་ཡོད་རེད། འདི་བཟོས་པའི་རྗེས་ལ་ཡ་ཨ་ནི་ག་རེ་བྱུང་བ་རེད་ཟེར་ན། ཨ་ནི་མི་གི་ནི་མི་གའི་ཡ་དེར་མ་ཆགས་བྱས་ལྷ་སར་ཡར་ཡོང་ནས་ཨ་ནི་མཐའ་མ་དེ་གསུམ་བཅུའི་དུས་དྲན་གནས་ཚུལ་དེ་འདུག་སེ་བྱས་ཅིག་བྱུང་བ་རེད་པ། བྱས་ཙང་འདི་འདྲ་ཡིན་དུས་གསུམ་བཅུའི་དུས་དྲན་གནས་ཚུལ་བྱུང་ནས་ད་གཞིས་ལུས་རྒྱ་ཆེའི་བོད་རྒྱ་ཆེའི་མི་མང་རེད། ཨ་ནི་སྐབས་དེ་དུས་ཀྱི་ཨ་ནི་བོད་ནང་བཞུགས་མཁན་ཚོའི་བསམ་བློ་འདི་ད་མུ་མཐུད་ཀྱི་རྒྱལ་བ་རིན་པོ་ཆེ་འདི་འདྲ་བཞུགས་གདན་འཇགས་པ་ཡིན་ན་འགྲིག་གི་མེད་པ་ཅིག་དང་བོད་དོན་འཐབ་རྩོད་ལ་ཡང་ཕན་ཐོགས་ག་རེ་ཟེར་རེད་ད་ནུས་པ་ཐོན་གི་མེད་པ་ཡིན་དུས་ཨ་ནི་མཐའ་མ་དེ་ཐག་གཅོད་གནང་བྱས་རྒྱ་གར་ལ་ཕེབས་པ་རེད་པ། ད་རྒྱ་གར་ལ་ཕེབས་པའི་ཐོག་མའི་དུས་ལ་ཡང་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན་མི་ཚང་མའི་བསམ་བློའི་ནང་ལ་ལོ་ཁ་ཤས་ཀྱི་རྗེས་ལ་ཡང་ཕར་ལོག་ཐུབ་ཀྱི་རེད་བསམ་བསམ་ཅིག་མ་གཏོགས་ལོ་62་ལྷག་གི་རེད་བསམ་བསམ་ཡོད་མ་རེད། ད་དེའི་སྐབས་འདི་ལ་ཡང་བོད་མི་མང་གིས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གང་ལྟར་དམག་སྒར་ལ་གདན་འདྲེན་ཞུས་ན་འགྲིག་གི་མེད། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རེད་ཟེར་དེ་འདྲ་གསུངས་ཡོད་རེད། དེ་དངོས་ཡོད་གནས་སྟངས་རེད། ལོ་རྒྱུས་དངོས་ཡོད་གནས་ཚུལ་ད་ག་རེད། ད་ཡིན་ནའི་རྒྱ་གར་ལ་ཚུར་ཕེབས་པའི་རྗེས་ལ་ཡང་ད་རྒྱལ་བ་རིན་པོ་ཆེ་གིས་སྐབས་དེའི་བོད་གཞུང་གི་དབུ་ཁྲིད་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་སྤྱིའི་གནས་སྟངས་བོད་ནང་གི་གནས་སྟངས་རྒྱ་ནག་ནང་ལོགས་གནས་སྟངས་ལ་བརྟེན་ནས་ཨ་ནི་རིམ་པས་1960་རེ་གྲངས་ནས་བྱས་ང་ཚོའི་བོད་དོན་འཐབ་རྩོད་འདི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་དགོས་ཡ་དེ་གཏན་འབེབས་གནང་ནས་ད་དུས་ད་ལྟ་ཡིན་ན་ཡང་ལམ་ཁ་འདིའི་ཐོག་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་གསུམ་བཅུའི་དུས་དྲན་ལ་ཡང་དྲན་གསོ་གནང་བའི་སྐབས་ལ་ཡང་ལོ་རྒྱུས་ཀྱི་གནས་ཚུལ་འདི་དྲན་གསོ་གནང་བ་དང་ཆབས་ཅིག་ཏུ་ད་ལྟའི་བོད་གཞུང་གིས་ལག་བསྟར་གནང་བཞིན་པའི་སྲིད་བྱུས་དེ་ལ་ཡང་མཉམ་དུ་དྲན་གསོ་བྱེད་ཡ་དང་། ལྷག་པར་དུ་རང་བཙན་རྩོད་གནང་མཁན་ཡིན་ནའི་རེད། དབུ་མའི་ལམ་འདོན་གནང་མཁན་ཡིན་ནའི་རེད། གང་ལྟར་གསུམ་བཅུའི་དུས་དྲན་དྲན་གསོ་གནང་བའི་སྐབས་ལ་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་གནས་སྟངས་དེ་དྲན་གསོ་གནང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་དྲན་གསོ་གནང་དུས་ནུས་པ་གཅིག་སྤུངས་ཐོག་ནས་མཉམ་དུ་དྲན་གསོ་གནང་དགོས་ཡ་གནང་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོའི་བོད་ཀྱི་ལོ་རྒྱུས་གནས་བབ་འདི་ལ་ཡ་ཨ་ནི་ག་སོ་རེད། དངོས་ཡོད་གནས་སྟངས་འདི་གནས་ཐུབ་པ་ཅིག་དང་། དེ་ལ་བརྟེན་ནས་ང་ཚོས་ཨ་ནི་ག་རེ་ཟེར་ནས་འཕྲལ་ཕུགས་མཐའ་མའི་དོན་དག་ལ་ཡ་ཨ་ནི་བོད་མི་མང་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་མང་གིས་ཐག་གཅོད་བྱས་ནས། ད་བོད་མི་རིགས་ཀྱི་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་ལ་ཡ་ལམ་ཁ་འདི་འདྲས་ཅིག་ཡག་ཤོས་འདུག་ཟེར་ཡ་གི་འདིའི་ཐོག་ལ་ཡ་ད་གང་ལྟར་གཞུང་མང་གཉིས་ཀྱི་ཐག་བཅད་པ་འདིའི་ཐོག་ལ་ང་ཚོ་དྲན་གསོ་གནང་བྱས་ཕེབས་ཐུབ་ན་ཨ་ནི་འདི་དགེ་མཚན་ཡོད་རེད་བསམ། ངས་འདི་འདྲས་དྲན་གྱི་ཡོད་རེད། ད་དེ་ནས་ཀུན་དགའ་ལགས། ད་རྩ་བའི་ད་གསུམ་བཅུ་དུས་དྲན་གྱི་སྤྱི་ཟླ་3་པའི་ཚེས་པ་10་གི་ཉིན་མོ་དེ་ད་རང་དབང་སྒེར་ལངས་བྱུང་ས་དེ་ལྷ་ས་རེད། ཡིན་ན་ད་ཅིག་ལོ་62་ཀྱི་རིང་དེ་ང་ཚོ་འདུག་སེ་བལྟས་བསྡད་པ་ཡིན་ན། གསུམ་བཅུ་དུས་དྲན་གྱི་སྔས་མ་དཔེར་ན་ཅིག་བོད་ཀྱི་མཐའ་མཚམས་དུ་བ་ཅིག་ཤེས་ཀྱི་མེད་པའི་མི་རབས་དེ་ཚོ་བས་ཅིག་སྤྱི་ཟླ་3་པའི་ནང་འོ་ད་དེ་ཅིག་དོན་དག་ཅིག་ཡོད་རེད་ཟེར་འདི་འདྲ་མང་པོ་ཅིག་ཤེས་ཀྱི་ཡོད་པ། ད་དེ་ནི་གསུམ་བཅུ་དུས་དྲན་གྱི་ཕྱི་ལོགས་ཀྱི་ལས་འགུལ་དེ་ཚོ་བོད་ནང་རྦད་དེ་ཅིག་ཤུགས་ཆེན་འདྲ་མ་སོང་ན་ང་ཚོ་དེ་འདྲ་ན་ཅིག་ཆེན་པོ་ར་ཅིག་ཐེབས་ཀྱི་ཡོད་པ་བཟོ་འདྲ་ཅིག་འདུག་ད་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་གཟིགས་པ་ཡིན་ན། ལོ་62་ཀྱི་རིང་དེ་གསུམ་བཅུ་དུས་དྲན་ཕྱི་ལོགས་ནས་སྲུང་བརྩི་ཞུས་པ་འདི་བོད་ནང་ལོགས་ལ་ཤུགས་རྐྱེན་ག་ཚོད་ཐེབས་སོང་བསམ་འདུག་འདི་ང་ཚོས་གང་ལྟར་59་ནས་ད་ལྟ་བར་དུ་དྲན་གསོ་བྱས་པ་རེད་ལ། དྲན་གསོ་བྱས་པ་འདི་བོད་ནང་ལ་ཡང་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོད་རེད། དེའི་ཤུགས་རྐྱེན་འདི་ག་འདྲས་སེ་ཡོད་རེད་ཞུས་པ་ཡིན་ན། ངས་ད་གིན་ཞུ་ཞུས་རེད། གཞིས་ལུས་རྒྱ་ཆེའི་མི་མང་གིས་ལུས་སེམས་གཉིས་ཀྱི་དཀའ་ངལ་འདི་ད་ལྟ་ཡིན་ན་ཡང་བྲལ་ཡོད་མ་རེད། དེ་ཡིན་དུས་ཁོང་ཚོ་ལ་ཡང་ཕ་གིའི་ཐ་ན་ཨ་ལས་གསུམ་བཅུའི་དུས་དྲན་གྱི་ཆབ་སྲིད་གནད་དོན་ཕར་བཞག་ནས། ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་སྐད་ཆ་བཤད་པ་ཡིན་ན་དཀའ་ངལ་འཕྲད་ཡག་དུས་ཚོད་ཆགས་བསྡད་ཡོད་རེད་པ། ད་ལྟ་དེ་འདྲས་ཅིག་གི་སྐབས་ལ་ཡང་ཨ་ནི་ཕྱི་ལོགས་ཡོད་པའི་བོད་མི་འདི་གས་ཀྱིས་ཨ་ནི་59་གང་ལྟར་གསུམ་བཅུའི་དུས་དྲན་འདི་བྱུང་བ་ནས་བྱས་བོད་ཀྱི་གནད་དོན་ཟེར་ཡག་དེ་ཡོད་རེད་མ་གཏོགས། དེའི་སྔོན་ལ་ཡང་59་གོང་ལ། ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་སྐབས་ལ་བོད་ཀྱི་གནད་དོན་ཟེར་གལ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འདིའི་ལོ་རྒྱུས་འདིའི་གནས་བབ་འདི་ཨ་ནི་ཕྱི་ལོགས་བཞུགས་མཁན་བོད་མི་ཚོ་གིས་བརྗེད་མི་འདུག་ད་ང་ཚོ་ལ་ཡང་རང་དབང་ཡོད་མ་རེད་དེ། ཕྱི་ལོགས་བཞུགས་མཁན་འདི་གས་འདི་རྦད་དེ་ང་ཚོའི་ད་ཅིག་ག་རེ་ཟེར་དགོས་རེད། རང་དབང་གི་མགྲིན་ཚབ་ལྟ་བུ་བྱས་བྱས་རྒྱལ་སྤྱིའི་ཐོག་ལ་ཡང་བོད་ཀྱི་བདེ་སྡུག་འདི་སྐྱེལ་ཐུབ་ཀྱི་འདུག་བསམ་པའི་སེམས་ཤུགས་འཕར་ཡག་དང་སེམས་ཤུགས་མུ་མཐུད་བྱས་མ་ཆག་ཡག་ལྷག་པར་དུ་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་པ་འདི་གས་འདི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡང་རྦད་དེ་ག་རེ་ཟེར་ནས་ཤར་བསྐྱོད་བྱས་བསྡད་ཤག་ཟེར་ཡག་གི་སྐད་ཆ་འདི་བོད་ནང་ལ་ཡང་ཆ་བཞག་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ་དང་རིན་ཐང་ཆེན་པོ་ཡོད་རེད། འདི་གཅིག་རེད། གཉིས་ནས་ག་རེ་ཟེར་ན། རྒྱ་ནག་གཞུང་གི་ཐོག་ནས་བལྟས་པ་ཡིན་ན་ཡང་གསུམ་བཅུའི་དུས་དྲན་འདི་ལ་ཁོང་ཚོས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། 59་ལོའི་ངོ་ལོག་ཟིང་འཁྲུག་ཟེར་གྱི་ཡོད་རེད། འདི་རྒྱ་ནག་ལ་ངོ་ལོག་བརྒྱབ་རེད་ཟེར་གྱི་ཡོད། འདི་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་རེད། ཁོང་ཚོས་བལྟས་པ་ཡིན་ན་ཡང་ག་རེ་ཟེར་ན། ད་ལྟ་བར་དུ་གསུམ་བཅུའི་དུས་དྲན་ལ་བོད་པས་ངོས་འཛིན་བྱས་ཡོང་དུས། ངས་ད་གིན་ཞུ་ཞུ་རེད། རྒྱ་གར་ནང་ལ་མི་ཐོག་རྒན་པ་རྫོགས་པ་རེད། དེ་ལས་མི་ཐོག་གཞོན་པ་དང་། ལྷག་པར་དུ་ད་ལྟ་རྡོ་རྗེ་གདན་ལགས་ཁྱེད་རང་བཀའ་གནང་གནང་རེད། མཐའ་འཁོབ་ཀྱི་མི་དེ་ཚོས་སྔོན་མ་གང་ཡང་ཤེས་ཀྱི་མེད་པ་ཡིན་ན་ཡང་། ད་ད་ཆ་གསུམ་བཅུའི་དུས་དྲན་འདི་དྲན་གསོ་བྱེད་དགོས་ཡ་ཅིག་ཡིན་པ་དང་། གསུམ་བཅུའི་དུས་དྲན་འདི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ད་གང་ལྟར་བོད་ནང་ལ་ཡང་སྡུག་བསྔལ་འགོ་ཚུགས་ཡག་གི་ཉི་མ་ཅིག་ཡིན་པ་འདི་འདྲས་ཀྱི་སེམས་ནང་ལ་ཡང་མ་བརྗེད་པ་བྱས་བསྡད་ཡོད་དུས། འདིས་བོད་དོན་འཐབ་རྩོད་བྱེད་ཡག་དང་། ལྷག་པར་དུ་མི་རབས་གསར་པས་བོད་དོན་རྒྱུན་འཁྱོངས་བྱེད་ཡག་གི་བསམ་བློའི་རྨང་གཞི་བསྐྲུན་ཡག་ལ་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་གསུམ་བཅུའི་དུས་དྲན་ལ་ག་དུས་ཡིན་ན་ཡང་སྔོན་མ་ཡིན་ནའི་ཡིག་ཆ་དེ་འདྲ་ཡོད་རེད། ཁོང་ཚོས་ཉམས་ཞིབ་བྱས་རྗེས་སྔ་ལོའི་གསུམ་བཅུའི་དུས་དྲན་ལ་ཡང་བོད་པ་ད་ག་ཙམ་ཞིག་སླེབས་ཤག་ད་ལོའི་གསུམ་བཅུའི་དུས་དྲན་ལ་ཡང་བོད་པ་ད་ག་ཙམ་མང་རུ་ཕྱིན་ཤག་ཉུང་རུ་ཕྱིན་ཤག་ཅེས་ཁོང་ཚོས་ཞིབ་འཇུག་བྱེད་ཀྱི་ཡོད་རེད། དེའི་ཞིབ་འཇུག་བྱས་ནས་ཕྱི་རྒྱལ་ལ་ཡོད་པའི་ཨ་ནི་བོད་མི་བཙན་བྱོལ་བའི་འགུལ་སྐྱོད་རྒྱབ་སྟངས་འདི་ལ་རྒྱ་ནག་གཞུང་གིས་ཞིབ་འཇུག་བྱས་པའི་སྐབས་ལ་ཡང་གཞི་འཛིན་ས་གཅིག་འདི་ཆབ་སྲིད་ཀྱི་ལས་འགུལ་གལ་ཆེན་པོ། གསུམ་བཅུའི་དུས་དྲན་ལ་ཡང་མི་ཚོགས་ག་འདྲས་འཛོམས་ཡོད་རེད། གསུམ་བཅུའི་དུས་དྲན་ལ་ཡང་གཏམ་བཤད་ག་རེ་བྱས་ཡོད་རེད། འདིའི་ནང་ལ་ཡང་རྒྱལ་བ་རིན་པོ་ཆེས་ག་རེ་གསུངས་ཡོད་རེད། བཀའ་ཤག་ག་རེ་གསུངས་ཡོད་རེད། འདི་ཧ་ཅང་གི་གལ་ཆེན་པོ་བརྩིས་བྱས། སྔོན་མ་ཡིན་པ་ཡིན་ན་ཕྱི་འབྲེལ་ལས་ཁུངས་ཤེས་བྱ་དུས་དེབ་དེ་ཡང་རྒྱ་ནག་ལྡི་ལི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་མངགས་བྱས་ཁོང་ཚོས་འདི་ལེན་གྱི་ཡོད་རེད། དུས་རྟག་ཏུ། འདི་གས་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོའི་བོད་པའི་ཕྱི་ལོགས་ལ་ཡང་ཆབ་སྲིད་ལས་འགུལ་སྤེལ་གྱི་ཡོད་པ་འདི་གས་འདི་ལ་རྒྱ་ནག་གཞུང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་འདི་བསྟན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ཀུན་དགའ་ལགས། གསུམ་བཅུའི་དུས་དྲན་དང་འདི་ཚོ་དཔེ་དེ་ཅིག་བོད་པ་ཚོ་མི་རབས་རྗེས་ནས་བརྗེད་ཀྱི་ཡོད་པ་ཡིན་ན། བརྗེད་མི་བཅུག་ཡ་གི་ཅིག་ཤུགས་རྐྱེན་ར་མ་སོང་ན་གཅིག་དེ་རྒྱ་ནག་གཞུང་གིས་ཐོན་གྱི་འདུག་བསམ་གྱི་འདུག་ཅིག་ད་ག་དུས་ཡིན་ན་ཕྱི་ཟླ་3་པ་འདི་སླེབས་དུས་བོད་ནང་དམ་དྲག་བྱེད་ཡ་ད་གཅིག་དེ་ནས་2008་ནས་སོང་རྗེས་ད་ད་ལྟ་བར་དུ་314་ཟེར་ཡ་ད་དེ་རྦད་དེ་ཅིག་དཔེ་ཞེ་པོ་ཅིག་སྒྲོག་དེ་ནས་ཕྱི་ཟླ་3་པའི་ནང་ད་ཞིང་བྲན་གྱེན་ལངས་ཟེར་ཡ་སོགས་ར་འདི་འདྲ་གི་ལས་འགུལ་རྒྱ་ནག་གཞུང་གིས་ར་ཅིག་གསུམ་བཅུའི་དུས་དྲན་དེ་ཅིག་བོད་པ་ཚོ་བརྗེད་མི་བཅུག་ཡ་ཅིག་ནུས་པ་ཐོན་མཁན་གཅིག་ཅིག་རྒྱ་ནག་གཞུང་རེད་མི་འདུག་ད་ག་རང་རེད། འདི་ག་རེ་ཟེར་ན་ཁོང་ཚོའི་ཡིན་རྒྱུ་འདི་ཨ་ནི་འདི་སྡུག་ཅག་ཡིན་པའི་དོན་དག་ལ་ཡང་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། འདི་ལ་ང་ཚོ་ཉམས་ཞིབ་བྱེད་མཁན་ག་རེ་ཟེར་གྱི་ཡོད་རེད་ཟེར་ན། འདི་ལྡོག་ཕྱོགས་ཀྱི་དྲིལ་བསྒྲགས་ཀྱི་ནུས་པ་ཐོན་པ་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གསུམ་བཅུའི་དུས་དྲན་དེ་སྡུག་ཅག་ཡིན་པ་དང་ཨ་ནི་བོད་པས་ག་ད་ངོ་ལོག་བྱས་པ་ཟེར་གྱི་ཡོད་རེད་དེ། དེའི་ལྡོག་ཕྱོགས་ཀྱི་དྲིལ་བསྒྲགས་དེ་ག་རེ་ཡོད་རེད་ཟེར་ན། གསུམ་བཅུའི་དུས་དྲན་ཟེར་ཡ་དེ་འདྲས་ཅིག་བྱུང་ཡོད་རེད་ད་ཟེར་ཡ་ཅིག་གིས་མི་མང་ལ་ཡ་བོད་མི་མང་ལ་ཡ་བརྡ་ཅིག་སྤྲད་ཀྱི་ཡོད་རེད། སྔོན་མ་དཔེར་ན་ཆ་བཞག་པ་ཡིན་ན་1989་ལོ་ལ་རྒྱལ་བ་རིན་པོ་ཆེས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་ལ་བོད་ནང་ནས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ། རྒྱ་ནག་གི་ད་གང་ལྟར་གསར་འགྱུར་བརྒྱུད་ལམ་ཡོངས་རྫོགས་ནས་ཨ་ནི་ཏཱ་ལའི་བླ་མ་ལ་ཡང་ཞི་བདེའི་གཟེངས་རྟགས་སྤྲད་པ་དེ་མ་འགྲིག་པ་རེད། ཏཱ་ལའི་བླ་མ་དེ་ཁ་བྲལ་གྱི་འགོ་གཙོ་རེད་ཅེས་འདི་དྲིལ་བསྒྲགས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ཞི་བདེའི་གཟེངས་རྟགས་ཐོབ་པའི་གནས་ཚུལ་འདི་འདི་འདྲས་བྱས་ཤེས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་གོང་ལ་གསུངས་སོང་བ་314་314་ཟེར་གྱི་ཡོད་རེད་པ། 314་ཟེར་ཡ་དེ་ཁོ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ཡང་གཅིག་དངོས་གནས་བྱས་ན་འདི་ཟེར་བ་རེད། ས་བྱི་ཞི་རྒོལ་ཆེན་མོ་ལ་སྐད་ཆ་བཤད་ཀྱི་ཡོད་རེད། ས་བྱི་ཞི་རྒོལ་ཆེན་མོ་འདི་2008་ཀྱི་སྤྱི་ཟླ་3་པའི་ཚེས་10་ནས་འགོ་ཚུགས་པ་རེད། རེད་དེ། 10། 11། 12། 13། ཉི་མ་བཞི་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་འདི་ལ་ཡ་དངོས་གནས་ཀྱི་མར་བཀག་ཉར་ཡིན་ན་བཀག་ཐུབ་ཀྱི་ཡོད་རེད། བཀག་ཐུབ་ཀྱི་ཡོད་མ་རེད་དེ། འདི་ལ་ཡ་བདག་པོ་ཁྱོན་ནས་མ་བརྒྱབ་བྱས་བཞག་བྱས། ད་སྤྱི་ཟླ་3་པའི་ཚེས་14་ཉིན་ཀ་འདི་ལ་ཡ་ད་མི་མང་ཁོང་ཁྲོ་ཆེན་པོ་ཡོང་གི་རེད་པ། འདི་ཡོང་བའི་སྐབས་དུས་ཨ་ནི་འདི་གས་ལ་ཡ་པར་བརྒྱབ་བྱས་ཁོ་རང་ཚོ་དགོས་ཡག་གི་པར་འདི་གས་ལེན་བྱས། ཨ་ནི་དོན་རྐྱེན་འདི་ལ་ཡ་314་ཨ་ནི་རྡུང་གཅོག་འཕྲོག་བསྲེག་གི་དོན་རྐྱེན་ཡིན་ཟེར་བ་རེད། མི་བརྡུངས་པ་རེད། རྐུ་མ་བརྐུས་པ་རེད། ཨ་ནི་འཕྲོག་བཅོམ་བྱས་པ་རེད། མེ་སྲེག་བཏང་བ་རེད་ཟེར་ལབ་ཀྱི་ཡོད་རེད། རེད་དེ། ང་ཚོ་བོད་པའི་ངོས་ཀྱི་འགྲེལ་བཤད་རྒྱག་སྟངས་འདི་314་ཟེར་ཡ་འདི་རྒྱ་སྐད་རེད། 314་དོན་རྐྱེན་ཟེར་ཡ་འདི་ང་ཚོས་ག་རེ་ཟེར་ན་ས་བྱི་ཞི་རྒོལ་ཆེན་མོ་2008་ལོ་ལ་བྱུང་བའི་གསུམ་བཅུ་དུས་དྲན་ཟེར་གྱི་ཡོད་རེད། ད་འདི་འདྲ་ཡིན་དུས་ཁོང་ཚོས་འདི་མེད་པ་བཟོ་ཡ་དང་འདི་འདྲའི་དོན་དག་ལ་ཡ་སྤྱི་ཟླ་3་པའི་ཚེས་28་ལ་ཡ་ཨ་ནི་ཞིང་བྲན་གྱི་ཉིན་མོ་ཡིན་ཟེར་ཡ་དེ་ཁོང་ཚོས་ཡར་ལངས་ཞིང་བྲན་ལ་བཅིངས་འགྲོལ་ཐོབ་པའི་ཉིན་མོ་ཡིན་ཟེར་འདི་འདྲ་བྱས་པ་རེད། བྱས་ཙང་འདི་གས་འདི་བྱས་ཡོང་དུས་གཅིག་ད་ཧ་མ་གོ་ཁྱོན་ནས་ཧ་མ་གོ་མཁན་ཡིན་ན་ད་ག་རེད་མ་གཏོགས་གཞིས་ལུས་རྒྱ་ཆེའི་མི་མང་དང་ལྷག་པར་དུ་བོད་ནང་ལ་ཡོད་པའི་ལས་བྱེད་དེ་ཚོས་རྒྱ་ནག་གཞུང་གི་ཚིག་སྦྱོར་བེད་སྤྱོད་བྱེད་སྟངས། རྒྱ་ནག་གཞུང་གི་དུས་ཚོད་འདི་འདྲས་ཅིག་ལ་བྱེད་སྟངས་དེ་ཚོ་ཁོང་ཚོས་ཚོར་གྱི་ཡོད་རེད་བསམ་བློའི་ནང་ལ། བྱས་ཙང་སྤྱི་ཟླ་3་པའི་ཚེས་28་དེ་གདམ་དགོས་ཡ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ཁོང་ཚོས་ང་ཡ་ནོར་བ་མེད་པ་ཡིན་ན་ཨ་ནི་59་སྐབས་ལ་དོན་རྐྱེན་འདི་གས་བྱུང་ནས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་པ་ཡིན་ཟེར་ཁྱབ་བསྒྲགས་བྱས་པའི་ཉིན་མོ་དེ་ཁོང་ཚོས་གདམ་གྱི་ཡོད་རེད། ད་ག་ནང་ལྟར་གྱི་འདི་བདམས་བྱས་ཨ་ནི་དེའི་སྐབས་འདི་ལ་ཡ་ག་རེ་ཟེར་ན་ཡར་ལངས་ཞིང་བྲན་རེད། ཨ་ནི་འདི་གས་དེ་ཁོང་ཚོས་བཅིངས་འགྲོལ་བཏང་པ་ཡིན་བཤད་ཀྱི་ཡོད་རེད་པ། བྱས་ཙང་རྒྱ་ནག་གཞུང་གི་བཤད་སྟངས་འདི་གས་ལ་ཡ་བལྟས་ཡོང་པའི་སྐབས་ལ་ཡ་ཨ་ནི་འདི་ཏན་ཏན་གྱི་ཨ་ནི་བོད་ནང་ལོགས་ལ་ཡ་ཁ་སོ་ནས་ལྡོག་ཕྱོགས་ཀྱི་དྲིལ་བསྒྲགས་འགྲོ་ཡ་དང་། ལྷག་པར་དུ་ཉེ་ཆར་ཚོགས་འདུ་གཉིས་ཚོགས་པའི་སྐབས་ལ་ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ཝང་དབྱི་ལ་སོགས་པའི་གཏམ་བཤད་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཨ་མི་རི་ཀ་གི་གཞུང་གིས་ཨ་ནི་ག་རེ་རེད་ཟེར་ན་ཁྲིམས་ཟེར་ཡག་གི་བོད་ཀྱི་སྐོར་དང་ཧོང་ཀོང་སྐོར་དང་ཤིན་ཅང་སྐོར་ཟེར་ག་དེ་ག་ལ་ཡ་ང་ཚོས་དུས་ཐོག་དུས་ཐོག་ལ་དགག་པ་བརྒྱབ་ཡོད་ཟེར་ལབ་རེད་པ། བྱས་ཙང་འདི་ལབ་པ་ད་ག་ཕ་ནས་བོད་ནང་གི་མི་ཚོས་ག་རེ་ཧ་གོ་གི་རེད་ཟེར་ན། ཨ་ལས་ཨ་མི་རི་ཀ་གཞུང་གིས་ཨ་ནི་བོད་ཀྱི་གནད་དོན་ད་དུང་ཡང་མ་བརྗེད་པ་བྱས་ནས་བོད་ཀྱི་གནད་དོན་ལ་ཡ་ཨ་ནི་ཁྲིམས་གཞི་ཨ་ནི་སྣ་ཚོགས་གཏན་འབེབས་བྱས་བཞག་ཟེར་ཚུལ་དུ་ལྡོག་ཕྱོགས་ཀྱི་དྲི་བ་དྲིལ་བསྒྲགས་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་གསུང་ཡག་འདི་གསུང་སྟངས་འདི་ལ་ཡ་ང་མོས་མཐུན་ཡོད། འདི་ཏན་ཏན་གྱི་ག་རེ་ཟེར་ནས་འཛམ་གླིང་མི་མང་མགོ་སྐོར་བཏང་ཐུབ་ཀྱི་ཡོད་མ་རེད། བོད་མི་མང་ལ་འདི་མགོ་སྐོར་ཐེབས་ཀྱི་མ་རེད། ལྡོག་ཕྱོགས་ཀྱི་དྲིལ་བསྒྲགས་འགྲོ་གི་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ང་ཚོ་ད་ལྟ་ཅིག་མུ་མཐུད་ནས་བགྲོ་གླེང་བྱེད་དགོས་བསམ་གྱི་འདུག་ར། ཡིན་ན་ཡང་ད་སྐབས་སུ་བབ་པའི་ཨ་ནི་དེ་རིང་དུས་ཚོད་འདི་ནས་མཇུག་བསྡུ་དགོས་ཞུས་སོང་། ང་ཚོའི་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས། དེ་རིང་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ།